ཨོ་ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཐོག་མ་དེ་ལ། དེ་རིང་དེ་ག་པར་སླེབས་ཡོད་དེ། New York Spa and Sauna། ཨ་ནི་དེ་ལ་སྐྱིད་པོ་བཏང་ག་སླེབས་ཡོད། མི་མི་འདུག་མི་དཔེ་ཉུང་ཉུང་རེད་ཤག་ད་ནི་ནང་ལ་ཡར་འགྲོ་གི་ར་བལྟས་འགོ། ཨ་ནི་སྐྱིད་པོ་ཞིག་བཏང་ཡིན། ཨ་ནི་སྐྱིད་པོ་བཏང་ཡ་ལ་རི་ཟན་དཔེ་ཆེན་པོ་ཡོད། ཨོ་དེ་འདི་རི་ཟན་དེ་ད་ལྟ་རྣམ་པ་ཚོ་མུ་མཐུད་ནས་གསན་རོགས་བྱས། ཨ་ནི་ངས་ལཱསི་ལ་ལབ་གི་ཡིན། ར། དངོས་གནས་བྱས་ན་སྐྱིད་པོ་བཏང་ཡ་ལ་རི་ཟན་གལ་དགོས་མ་རེད། སྐྱིད་པོ་བཏང་ན་འགྲིག་གི་ཡོད་རེད། དེ་ན་ང་ཚོ་མི་གཅིག་ཚང་མ་གི་སྐྱིད་པོ་བཏང་ཡ་ལ་རི་ཟན་ཅིག་འཚོལ་བསྡད་ཀྱི་འདུག Birthday, ལོ་གསར, this, that, blah, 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 blah. So today I have a big reason. So I'm here, okay? So just look till end, then you know the reason, okay? Thank you very much, bye. Dun, dun, dun. Dun, dun, dun. ད་ང་ནང་ལོགས་འཛུལ་ཡིན། ཁ་ལག་ཅིག་མངགས་ཡ་ཡིན་ར། འདི་ཟ་ཁང་རེད། ཟ་ཁང་ནང་ལ་ཁ་ལག་ཅིག་མངགས་གོ། ཨ་ནི་ང་དེ་ལ་ག་རེ་ཟ། དོགས་པ་དོགས་ས་ཁ་ལག་ཟ་ཡི་མ་ར། ཨོ་ད་དེ་རིང་ཁ་ལག་ག་རེ་མངགས་ཡིན་ཟེར་ན། འདི་གཅིག་མངགས་ཡིན། ཨ་ནི་འདི། Seaweed, it's very good. This one I love it. ཨོ་ལགས་སོ། ད་འདི་སི་ཝིཌ། ཨ་ནི་དེ་བྱས། ཨ་ནི་དོན་ཚན་འདི་རེད་དོ། འོ་མ་བེག་ཊེག་འདི་ཞིམ་པོ་ཡོད་རེད། ད་ནང་ཁ་ལག་ཟ་ཡིན་པ། ཁ་ལག་འདི་ཟ་ཡིན། སི་ཕུཌ་སུབ་བྱས། ཨ་ནི་འབྲས། ཨ་ནི་ཀེམ་ཅི་དང་དེ་ཚོ་ཡོད་རོ། ཨ་ནི་སྒོ་ང་བེག་ཊེག་གསུམ་བྱས། ཚ་པོ་ཞུ་འགྲོ། ད་སྔོན་མ་ཁོང་ཚོ་གི་ཇ་ཐང་འདྲ་བོ་ཞིག་སྤྲད་ཡ་རེད། ཀོ་རི་ཡན་གྱི་ཇ་ཐང་། ཀོ་རི་ཡན་གྱི་ཇ་ཐང་དེ་དེ་འདྲ་རེད་ད། བར་ལི་ཊི་ལབ་རེད། བར་ལི་ཊི་ལབ་དུས་ག་ནི་ད་ལྟ་ང་ཚོ་འབྲུ་ཡོད་རེད་པ། རྩམ་པ་བཟོས་ཀྱི་འབྲུ། འོ་དེ་འདྲའི་འབྲུ་དེ་ཕར་རོ་སི་ཊེཌ་བྱས་ཕར་བརྔོས་བཞག་པ། ད་ལྟ་ཀོ་ཧྥི་གི་བིན་འདྲ་བོ་བཟོས་བརྔོས་བཞག་དུས། འོ་འདི་གི་ཇ་བཟོས་ཡ་ཞིག་རེད། འདི་ཁོ་ཚོ་གི་སྔོན་མ་དང་པོ་དང་པོ་སྤྲད་ཀྱི་འདུག་ཨ་ནི་རྗེས་ལ་ཁོ་ཚོ་དེ་སྤྲད་ཡ་དེ་མཚམས་འཇོག་བྱས་སོང་། གང་ཡིན་ཟེར་ན་ཁོ་ཚོ་ཌི་རིང་གཞན་པ་དེ་འདྲ་འཚོང་དགོས་ས་མ་རེད་པ། འདི་ཅན་ཅན་འཐུང་འགྲོ་དུས། ད་འཚོང་དགོས་ར་པེ་ཤ་དགོས་ར། ཡིན་ན་ཡང་ད་རིང་ང་འོ་འདི་ཇ་དེ་རག་སོང་། གང་ཡིན་ཟེར་ན་ཁ་ལག་ཟ་དུས་ག་ནས་སོ་ན་གི་བད་ཀྱི་འདི་ནང་ལོགས་ལ་ཟ་ས་དེ་ལ་ཟ་ཆོག་མི་འདུག་རྒྱབ་ལོགས་ལ་ཕར་འགྲོ་དགོས་འདུག་རེ་སི་ཊོ་རན་པ་ལ། རེ་སི་ཊོ་རན་པ་ལ་འགྲོ་དུས་ག་ནས་ཇ་ཐང་དེ་འདུག་ཨ་ནི་ང་གི་ད་དེ་སོ་ན་གི་དུག་ལོག་དེ་གོན་སྡོད་དུས། ཇ་ཞིག་འཐུང་གི་ཡིན་ལབ་ཡིན་པ། ནག་མ་འགྲོ་འདུག་ལ་བྱེད་ཀྱི་འདུག་རྒན་མོ་ཤོར་ནས་ཇ་ཞིག་འཐུང་གི་འདུག་ད་བྱས་ཡིན་པ་གཏོང་ས། ཨ་ནི་ཇ་དེ་ཁྱེར་སླེབས་ཡོད། ནམ་རྒྱུན་རག་གི་མི་འདུག་ད་དེ་རིང་ང་དེ་རག་སྟེ། ཇ་ཞིམ་པོ་འདི་ང་དགའ་བོ་ཡོད། ཁ་ཤས་ཀྱིས་ལབ་ན་འདི་ལབ་ཀྱི་འདུག་འདི་ཕོ་ཁ་ལ་གནོད་ཀྱི་འདུག་འོ་དེ་ལབ་ཀྱི་འདུག་ཨ་ནི་ང་ལ་གང་ཡང་གནོད་ཀྱི་མི་འདུག་ཞིམ་པོ་ཞིག་འདུག་དཔེ་སྐྱིད་པོ་འདུག་ད་འདི་ལ། ད་རིང་མི་དེ་དཔེ་ཉུང་ཉུང་ཡིན་འདུག་ཨ་ནི་སེམས་ཁྲལ་ཞེ་དྲག་མི་འདུག་འཚང་ཁ་མི་འདུག་ལྷོད་ལྷོད་རེད་ཤག་དཔེ་མ་སྲིད་སྐྱིད་པོ་འདུག་ད་དེ་སོ་ན་བད་རེད་པ། སོ་ན་བད་འཛུལ་ས་དེ་བྱས། འདི་ནི་ཕར་ཕྱིན་པ་ན་འདི་རྩིག་པ་ཞིག་འདུག་པ། དེ་རྩིག་པ་སྙིང་རྗེ་མོ་ཞིག་འདུག་པ། ད་རྣམ་པ་ཚོ་བསམ་པ་ལ་འདི་རྩིག་པ་རེད་དྲན་གྱི་རེད་པ། རྩིག་པ་རང་རེད། རྡོ་གི་ཌི་ཛའིན་རེད་པ། ཡིན་ན་ཡང་རྡོ་གི་ཌི་ཛའིན་དེ་ལ་འདུག་བྱས་ནས་རྒྱབ་དེ་ཕར་སྦྱར་ན། རྒྱབ་དེ་འདུག་བྱས་སྦྱར་ནས་ག་ས་ག་ལ་ཚང་མ་འདུག་བྱས་ནས་སོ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 ་འདུག་བྱས་མ་སཱཇ་བཏང་ན་བཏང་ཡ་ཡོད་རེད། ཨ་ནི་རྡོ་དེ་གྲང་མོ་མ་རེད་ད། རྡོ་དེ་ཚ་བོ་ཚ་རྐྱང་རེད་ཤག་རྡོ་དེ་ཚ་བོ་ཚ་རྐྱང་། རྒྱབ་ལོགས་ལ་གློག་དང་ག་འདྲ་བཅུག་བཞག་ན་རྡོ་དེ་པུ་ར་ཚ་བོ་རེད་ཤག་ཨ་ནི་རྒྱབ་ལ་འདུག་ནམ་རྒྱུན་ཟུག་རྒྱབ་བསྡད་ས་དེ་བྱས་ནས་མ་སཱཇ་བཏང་རོགས། ཨ་ནི་ཕན་པོ་ཞེ་པོ་འདུག་ཁ་སང་ཉི་མ་ང་འདི་ལ་ཡ་དྲན་པ་བརྗེད་ཤག་ད་རིང་འདི་ངས་རྣམ་པ་ཚོར་སྟོན་ཡ་ཡིན། ད་འདུག་བྱས་མ་སཱཇ་བཏང་ཡ་དང་འདུག་བྱས་ནས། དེ་འདྲ་རེད་ཤག་ག་བ་ནས་ན་གི་ཡིན་ན་འདུག་བྱས་ནས་ཚང་མ། རྒྱབ་ལོགས་ནས་མ་ཕེབས་པ་ཙམ་ནས་རྒྱ་ཆེ་ཡོད། འདུག་སེ། ཨ་ནི་དཔུང་པ་དུ་བ་ནས་ན་གི་ཡོད་ན་ཨ་ནི་འདུག་སེ་ལྟོ་དེ་རིག་རིག་རེད་པ། ཡར་བཙུགས་ཡོང་གི་འདུག་བ། བཙུགས་ཆོག་དེ་ཚ་བོ་ཚ་ཅང་། འོ་དེ་ཡག་པོ་ཞིག་འདུག་ཕན་པོ་ཞིག་འདུག་ཁ་ཤས་ཡང་མ་སཱཇ་དགའ་བོ་ཡོད་ན་སོ་སོ་སོ་དེ་ཧྥི་རི་མ་སཱཇ། ཨ་ནི་གཟུགས་པོ་འདུག་སེ་ཡར་རྐང་པ་དེ་ཡར་འདུག་སེ་སྐེད་པ་ཡར་བཀྱག་ན་ཨ་ནི་རྒྱབ་དེ་ཕར་ཤུགས་ཆེན་པོ་མནན་གི་རེད་བ། ཨ་ནི་དཔེ་ཡག་པོ་འདུག་ཨོ་ད་དེ་འདྲ་རེད་ཤག་ཨ་ནི་མུ་མཐུད་ནས་གཟིགས་རོགས་བྱ། ད་ལྟ་ག་རེ་ཡོད་ན་ཚང་མ་སྟོན་གོ། Oh yes, ད་འདི་ནང་ལ་འཛུལ་འགྲོ་ཡིན། My favorite room. This is the my favorite room. Oh yes. ད་འདི་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ད་འདི་ནང་ལ། ཨོ་ཧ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 ། ད་སྐར་མ་20་བསྡད་དགོས་རེད། Alright. ཨ་ཡ་ཡ་ཡ། ད་སྐྱིད་པོ་ཡོད་རེད་ད། སྐྱིད་པོ་རང་གི་མ་གཏོང་དེ་ན་ཡ། ཡ་སྡུག་པོ་གཉིས་ཀྱི་གཏོང་ལེ་རེད། ང་མི་རྒད་པོ་བཏང་པའི་དུས་ལ་ཡ་སི། ད་དེ་ལབ་དུས་ག་ནས་སོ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 ་སྐྱིད་པོ་བཏང་དགོས་རེད། སྐྱིད་པོ་མ་བཏང་ན་མི་གི་སྡུག་པོ་བཏང་ཡོང་དགོས་རེད། དེ་ལབ་གི་འདུག་ཨ། སོ་ང་སྐྱིད་པོ་ཏག་ཏག་བཏང་དེ་ཡོད། རྣམ་པ་ཚོ་ང་སྐྱིད་པོ་བཏང་ནས་ཁྱེད་རྣམ་པ་གི་ཡག་པོ་བྱས་ཤག་བསམ་ན་ཐམ་སབ་དང་ལའིཀ་དང་ཤེར་དང་སབ་སི་ཀ་རབ་གནང་རོགས་བྱེད། ཨ་ནི་ཡག་པོ་བཏང་མི་འདུག་བསམ་ན་ཡ་མེད་གནང་རོགས་བྱེད། ཐུགས་རྗེ་ཆེ། ད་ནི་མུ་མཐུད་ནས་གཟིགས་ཡ་ད། ཨོ་ཡ་ད་ད་མ་ཐོན་ད་ཚ་ཁ་ན་ནས་སྔོན་ན་དེར་just དེ། ཡིན་ན་ཁ་ལག་ཟ་ནས་འཛུལ་བ། ཏིས་ཅིག་ཨན་ཀམ་ཕོར་ཊེ་བལ་འདུག་དེ་འདུག་ཁ་ལག་རྒྱག་རྩིས་ཟ་ནས་ལམ་སང་འཛུལ་ཡ་དེ་ཡག་པོ་ཅིག་མི་འདུག་སྐར་མ་15་མ་བསྡད་མེད། ནམ་རྒྱུན་20་བསྡད་ཡོད་རེད་བ། ད་ཏིས་ཅིག་ངལ་གསོ་རྒྱབ་ཁ་ལག་ཤོར་འགྲོ་རེད་བ། ཨ་ནི་ཡར་འགྲོ་ཡ་ཡིན། सारा ज़माना हसीनों का दीवाना, ज़माना तेरे लिए और तुम मेरे लिए, ज़माना तेरे लिए और तुम मेरे लिए, मिल गया हमको साथी मिल गया, ओ हो डोलने दे, ज़माना तेरे लिए और तुम मेरे लिए। ཚོགས་འགྲོ་ད་ཚོགས་འགྲོ་ས་དེར་ཉན། I gonna sleep here. ད་འདི་གཉིད་ཁུག་ས་རེད། ངས་ད་སྐད་ཡོད་ས་མ་རེད། ང་རང་གཅིག་པོ་རེད་བ། ང་རང་གཅིག་པོ་ཡིན་ན་གང་ཅི་མ་ཅི་བྱས་ད། ཨོ་འདི་བྱས་ནས། ཨ་ནི་ད་ཅི་ང་མ་གི་ནས་ཨ་ཅོ་གཉིས་ཁྱི་ལེན་པ། ཨ་ཅོ་གཅིག་མགོ་བ་ལ་བཏིང་ཡ་བྱས། གཅིག་གདོང་པ་སྔོན་ན་བྱས་ཡ་བྱས། སོ་ཨ་འདྲ་བྱས་ཡིན། ཨོ་འདི་སྔས་མགོ་ཞིག་ད། So that's good ད། སྔས་མགོ་འདི་ག་ལ་བཀོད་ཤག་སྐྱིད་པོ་བྱས་གཉིད་ཁུག་ཡ་ར་ད་དེ་ལ། Oh my God, that's about life, bro. So good. I feel good though. Woohoo. འོ་ད་རྣམ་པ་ཚོ་ལ་good news བཤད་བཞག་ན་རེད་བ། འདི་དེ་འདྲ་རེད། ནམ་རྒྱུན་ནས་ཨ་རི་ལ་ལས་ཀ་བྱེད་བསྡད་མཁན་དེ་ཚོ་ཁྲལ་ཡར་བཞག་པ་ཏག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 ་ཕུད་བསྡད་མཁན་དེ་ཚོ། ཨ་ནི་ཁ་སང་ཀོ་ཝིཌ་19་སྤྱི་ཟླ་3་པ་ནས་སླེབས་ནས་ཨ་ནི་ད་ལས་མེད་བྱས་ནས་བསྡད་དེ་རེད་བ། ན་ཚ་ལ་ཞེད་ནས། ཨ་ནི་དེ་ཡོང་དུས་ག་ནས་གཞུང་གི་ཆ་རྐྱེན་ཞིག་མར་གནང་གི་ཡོད་རེད། ཁྲལ་ཕུལ་མཁན་ཚོ་ལ། ཨ་ནི་སྔོན་མ་ཁྲལ་མ་ཕུལ་མཁན་ཚོ་ལ་ཡོད་མ་རེད། དེ་ཡོང་དུས་ཨ་ནི་དེའི་ཆ་རྐྱེན་གཞི་བཟུང་གི་ཐོག་ནས་ང་ཚོ་ཨུ་བར་ཁ་ལོ་བ་ལ་ཨ་ནི་པེ་ས་ཉུང་ང་སྤྲད་རེད་ཁོང་ཚོ་གིས། ཟ་ཁང་དང་དེ་ཚོ་ལས་ཀ་བྱེད་མཁན་ཚང་མ་W-2་གི་ཐོག་ནས་ཁྲལ་བརྒྱབ་དུས་ཁོང་ཚོ་ལ་མར་ཆ་རྐྱེན་རག་ཡ་དེ་ཏག་ཏག་རག་ང་ཚོ་1099་ཟེར་ཡ་གི་ཁྲལ་བརྒྱབ་སྟངས་ཁ་ཁ་ཡོད་དོ། ང་ཚོ་དེ་སེལཕ་ཨེམ་པ་ལོ་ཡི་རེད་བ། འོ་དེ་ཡིན་དུས་1099་གི་རྒྱབ་མཁན་དེ་ཚོ་ལ་ཨ་ནི་ཆ་རྐྱེན་དེ་ཆ་ཚང་མ་རག་རེད། ཨ་ནི་གཞུང་ལ་ཡ་མོ་ཊ་བཏང་མཁན་མང་པོ་ཅིག་གིས་ཁ་མཆུ་ཡར་རྒྱག་འོང་དུས་དེ་ཧྥེར་མ་རེད། ང་ཚོ་ལ་ཆ་རྐྱེན་ཏག་ཏག་དགོས་ཀྱི་འདུག་ཟེར་ཡ་ཁ་མཆུ་བརྒྱབ་དུས་ང་ཚོ་ཁ་མཆུ་ཐོབ་སོང་རེད། མོ་ཊ་བཏང་མཁན་ཚོ་ཁ་མཆུ་ཐོབ་ནས་ཨ་ནི་མར་གནང་ཡ་ཐག་གཅོད་བྱུང་བ་རེད་དེ། ཡིན་ན་ཡང་མར་སྤྲད་ཡ་དེ་ལ་ཁོ་ཚོས་ཞིབ་འཇུག་བྱས་ནས་སྤྲད་ཀྱི་ཡིན། ལས་སླ་པོ་སྤྲད་ཀྱི་མེད་ཟེར་ནས་ལབ་པ་རེད། ཨ་ནི་དེ་འདྲ་ལབ་པ་གཞི་བཟུང་གིས་ད་ཁོང་ཚོས་ཞིབ་འཇུག་ཡུན་རིང་པོ་བྱས་རེད། ཞིབ་འཇུག་དམིགས་བསལ་གྱིས་བྱེད་དགོས་ཡ་ཡོད་མ་རེད། ད་ག་རེ་ཡོད་མ་རེད་ཟེར་ན་ཡང་ཡོད་ཀྱི་རེད་བ་ཡང་། ཨ་ནི་དེ་འདྲ་བྱས་ནས་མང་པོ་ཅིག་ལ་ད་ལྟ་རག་ཡོད་མ་རེད། ཁ་ཤས་ཁ་ཤས་རག་ཡོད་རེད། ཨ་ནི་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ངེད་ཀྱིས་ཨ་ནི་ད་བདུན་ཕྲག་རེ་རེའི་ནང་ལོགས་ལ་ལས་ཀ་བྱེད་ཀྱི་མེད་ཟེར་ཡ་ཅིག་ཡ་སྙན་ཞུ་བརྒྱབ་ས་ཅིག་ཡོད་རེད་བ། ཝེབ་སའིཊ་དེའི་ནང་སྙན་ཞུ་བརྒྱབ་དུས། སྙན་ཞུ་བརྒྱབ་པའི་ཞོར་དེ་ལ་ ཨ་ནི་སྔས་མ་གི་རྩིས་དེ་ཚོ་རྩིས་རྙིང་པ་དེ་ཚོ་རྩིས་ཏག་ཏག་བརྒྱབ་མ་སོང་། ཨ་ནི་ད་ལོ་གསར་པ་རེད་ཚར་སོང་། 2020་གི་དེ་རྩིས་ཏག་ཏག་བརྒྱབ་མ་སོང་། འོ་འདི་རྩིས་ཕྲུག་ཏག་ཏག་བརྒྱབ་ན་ཡག་པོ་འདུག་ཟེར་ནས་ཡར་ངས་འདུག་ཟེར་ནས་བྲིས་པ་ཡིན་པ། སྙན་ཞུ་བརྒྱབ་ཡིན། སྙན་ཞུ་བརྒྱབ་ནས་ཉི་མ་གཉིས་མ་ཞིག་འགོར་མ་སོང་། ཨ་ནི་ད་ནི་ཞོགས་ཀས་སྒོར་མོ་ཌོ་ལར་7000། སྔས་མ་གི་རྩིས་ཕྲུག་རྙིང་པ་འདི་ནང་ལོགས་ནས་ད་འདུག་ཟེར་གནང་བཞག་འདུག་ཨ་ནི་དེ་ད་གུཌ་ནིའུ་སི་རེད། ཨ་ནི་ང་ཚོ་ཨུ་བར་ཁ་ལོ་བ་ཚོ་གི་ཡང་ད་ནམ་རྒྱུན་ང་ཚོ་ཝིག་ལི་སར་ཊི་ཕའི་བྱེད་ཀྱི་ཡོད་རེད། ང་ལས་ཀ་བྱེད་ཀྱི་ཡོད་ན་བྱེད་ཀྱི་ཡོད། བྱེད་ཀྱི་མེད་ན་བྱེད་ཀྱི་མེད་ཟེར་ཡ་ལབ་ཀྱི་ཡོད་རེད། འོན་ཏེ་ལབ་པའི་མཉམ་དུ་ལ་ཨ་ནི་སྔས་མ་རྩིས་ཕྲུག་རྙིང་པ་དེ་ང་ལ་རྒྱབ་རོགས་བྱེད་ཟེར་ནས་ངས་ལབ་པ་ནང་བཞིན་རྣམ་པ་ཚོ་བྱས་པ་ཡིན་ན་ཨ་ནི་དངུལ་རག་གི་འདུག་ཞུ་ཡ་ཡིན་ད། ཨ་ནི་དངུལ་ཌོ་ལར་7000་ལབ་དུས་ཆེན་པོ་རེད་བ། དཔེ་མང་པོ་རེད་བ། ཨ་ནི་དེ་ཁྲལ་བརྒྱབ་ཚར་ད་ཁྲལ་ཚང་མ་ཕར་འཐེན་ཚར་ནས་ཏག་ཏག་ནེཊ་རག་གི་ཡོད་རེད། ཨ་ནི་སོ་སོ་རང་གི་པེ་ཤ་རེད། འོ་འདི་བྱས་ན་ཡག་པོ་འདུག་ཞུ་ཡ་ཡིན། ཕན་ཐོགས་པའི་རེ་བ་དོན་ལབ་ཀྱི་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ད་ལྟ་ང་སྐྱིད་པོ་བཏང་ཡ་ཞེ་པོ་བསྡད་བསྡད་ཡོད་ད། སྐྱིད་པོ་བཏང་ཡ་བསྡད་བསྡད་ཡོད་ཞུ་ཡ་ཡིན། ད་སོང་ད། ཐེངས་མ་གསུམ་པ་དེ་ད་དེ་རེད། དངོས་གནས་ཡག་པོ་ཐོན་སོང་། ད་ལྟ་ང་ནང་ལོགས་ལ་ཡོད། སྐར་མ་20་ཏག་ཏག་ཆགས་སོང་། མར་ཐོན་དགོས་རེད་བ། ད་མ་ཐོན་ན་དུས་ཚོད་ཚང་སོང་ར། ཡིན་ན་ཐོན་ཉེ་འཁྲུག་འདི་འགྲིག་གི་བ། ད་ཕ་ད་ད་མ་ལ་རེད་བ། ཡིད་ཆེས་མ་རེད། དངོས་གནས་དྲང་གནས་ཀྱི་གཟུགས་པོ་ལ་མ་སཱཇ་འདྲ་བོ་བྱེད་མི་འདུག་ཧི་ལིང་དེ་ནི་གཟུགས་པོ་གང་ཚང་ནས་ཆུ་ཐོན་ཆུ་ཐོན་དངོས་གནས་ཐོན་རེད་བ། ཧུ་ཧུ་ཧུ་ཧུ། དམ་ཆོས་ནི་དངོས་གནས་དེ་ཐོན་དགོས་མ་རེད་ད་ང་ཚོ། གཟུགས་པོ་ནང་ལོགས་ཡ་ཚྭ་བླུག་དགོས་ན་ཅི་ནི་བླུག་དགོས་ན་ག་རེ་བླུག་དགོས་ན་བླུག་ཡ་ལས་སླ་པོ་རེད་བ། ཁ་ནས་མར་བླུག་ཆོག་རེད་བ། མར་བཏོན་ཡ་ཅིག་མི་འདུག་ད་དེ་ལས་སླ་པོ་ཡོད་མ་རེད་ད། ད་སྟབས་བདེ་བོ་ཅིག་ག་ནས་བཏོན་ཡ་དེ་སོ་ན་བཱཐ། འདི་ང་དེ་ལས་ས་དེ་ག་རང་ཁང་བ་གི་བཏོན་དགོས་རེད། སོ་ན་བཱཐ་གི། ཡང་ན་ལུས་རྩལ་རྩེ་ནས་རྒྱུག་ཤར་ལེན་དགོས་རེད་བ། ཨ་ནི་རྒྱུག་ཤར་ལེན་ན་བས་འདི་འདྲ་བོ་དངོས་གནས་ད་བཏོན་ཐུབ་མ་རེད། ད་ཀོ་རི་ཡན་ཚོ་གི་དེ་དངོས་གནས་དྲང་གནས་ཀྱི་ཨ་རི་ལ་ཡག་པོ་ཞེ་པོ་གི་ཅིག་བྱས་ཤག་དངོས་གནས་དྲང་གནས་ཀྱི་ད་ལྟ་ཕྱི་རྒྱལ་བ་མི་མང་པོ་ཅིག་ལབ་རེད། American don't know like health about health, Koreans are better ལབ་རེད། I'm really appreciate they bring to us sauna all those. དངོས་གནས་ལབ་ཀྱི་ད་ཡག་པོ་ཞེ་པོ་འདུག་དེ་དཔེ་མ་སྲིད་ཡག་པོ་འདུག་ང་ད་མར་ཐོན་འགྲོ་ཡིན། ཨོ་ཧོ་ཧོ་ཧོ། དེ། ཨོ། ཧ། Damn, this is good. མཚམས་མཚམས་དེ་འདྲ་གནང་ན་ཡག་པོ་ཡོད་རེད་ད་རྣམ་པ་ཚོ། དངོས་གནས། ལྷོད་པོ་ཡོད་རེད། སྐྱིད་པོ་ཡོད་རེད། འོ་འདི་ཞུ་ཡ་ཡིན། ད་སྐར་མ་15་བསྡད་ཡ་ཡིན། སྐར་མ་15་བསྡད་ཨ་ནི་ཡར་འགྲོ་ཡ་ཡིན་ད་ནང་ལོགས་ལ། ཨོ་ལགས་སོ། ད་དེ་ཆུ་ཚོད་7་པ་ཡོད་ན་སྐར་མ་25་ཆགས་འདུག་ད་ང་དེ་ནས་བརྒྱད་པ་ཟིན་པ་སྐར་མ་15་བར་དུ་བསྡད་ཡ་ཡིན། ཨོ་ལགས་སོ། ད་དེ་སྐར་མ་22་ལྷག་འགྲོ་སོང་། ད་མར་ཐོན་འགྲོ་གི་ཡིན་ད། Oh my God, དཔེ་སྐྱིད་པོ་བྱུང་སོང་། Oh yes. ཁ་ཞེ་པོ་སྐོམ་གི་འདུག་ནང་ལོགས་ལ་དངོས་གནས་དེ་མང་པོ་བརྒྱབ་དུས། ཨོ་ལགས་སོ། ད་ཚར་སོང་ད། New York Spa and Sauna། ད་ང་དེ་ནས་མར་པར་ཀིང་ག་ར་ཇི་ལ་འགྲོ་བསྡད་ཡོད། ཨ་ནི་ཤར་རྒྱག་མར་ནང་ལོགས་འགྲོ་ཡིན། ད་ཆུ་ཚོད་8་པ་ཡིན་ན་སྐར་མ་15་ཆགས་སོང་། སྐྱིད་པོ་འགྲོ་སོང་། ད་ཚ་བོ་འགྲོ་སོང་། ཨ་ནི་ཚང་མ་ལ་བརྙན་ཐུང་སྤྲོ་བོ་ཡོད་པའི་རེ་བ་དང་། ཨ་ནི་བརྙན་ཐུང་རྗེས་མའི་ནང་ལ་མཇལ་ཡོང་། ཨ་ནི་ཚང་མ་ལ་thank you very much. Alright, ད་ང་མོ་ཊ་རྩ་ལ་སླེབས་སོང་། ཨ་ནི་bye bye.